དེ་གི་དེ་ཕྱག་འཚལ་ཏེ་བཤད་ཟེར་རྒྱུ་དེ་ར། ང་ན་གུ་བ་རེ་བཏང་ནས་དེ་ནས་གཏམ་བཤད་ཟེར་རྒྱུ་འདྲ་འདྲ། མདའ་འཕངས་ཏེ་ཕོག་ཟེར་གོ་གི་དེ་ཕོག་རྒྱུ་དང་མདའ་འཕངས་པ་གཉིས་ཀ་གཅིག་ཆར་མིན་ནི་རེད། ལག་པ་བསྙལ་ལ་ཟས་ཟ་ཟེར་གོ་གི་ལག་པ་བཀྲུས་བཏང་ནས་དེ་ཟ་མ་ཟ་ཟེར་བཏང་ནི་རེད་དེ། ལག་པ་བསྙལ་ཟེར་བཀྲུས་ནས་དོན་དེ་གཉིས་ཀ་རིམ་ཅན་ཡིན་དོ། ལག་པ་ད་ལག་པ་རྐྱོང་ནས་བཟུང་ཕྱག་འཚལ་ནས་བཤད་མདའ་འཕངས་ནས་ཕོག་ལྟ་བུ། དེ་ཐམས་ཅད་པོ་དེ་རིམ་ཅན་དུ་མཚམས་སྦྱོར་བ་ཟེར་གོ་རྒྱུ་དེ་བྱ་བ་དེ་རིམ་ཅན་ཡིན་དོ་ནི་དེ་གི་རིམ་ཅན་དུ་མཚམས་སྦྱོར་བ་ཟེར་གྱི་རེད་ད། མཚམས་སྦྱོར་བ་ཟེར། གཉིས་པ་ནི་དཔེར་ན། དེ་འཕྲོ་ཟིག་གི། དེའི་གཅིག་ཆར་དུ་མཚམས་སྦྱོར། གཤོག་པ་བརྐྱངས་ཏེ་འཕུར་ཟེར་གོ་གི། བྱ་དེ་འཕུར་གོ་གི། གཤོག་པ་བརྐྱངས་ནས་འཕུར་གོ་གི་ཟེར་བཏང་ན། ད་གཤོག་པ་བརྐྱངས་ནས་འཕུར། གཤོག་པ་བརྐྱངས་ནས་འཕུར་གོ་གི་ཟེར་བཏང་ན་གཤོག་པ་རྐྱོང་བ་དང་འཕུར་ནི་གཉིས་ཀ་དུས་མཉམ་རེད་མོ། དེ་རིམ་ཅན་དུ་ཅང་མེད་གི་མོ། གཤོག་པ་བརྐྱངས་བཏང་ནས་དེ་ནས་འཕུར་དུས་ད་སོ་གཤོག་པ་བརྐྱང་མི་དགོས་ནི་མ་རེད་མོ། ད་དེ་མོ་རེད། དེ་གི་དེ་གཉིས་ཀ་དེ་གཅིག་ཆར་དུ་མཚམས་སྦྱོར་བ་ཟེར་གྱི་རེད། འུར་སྒྲ་དང་བཅས་ཏེ་སོང་ཟེར་གོ་གི། དེ་འཕྲོ་ཟིག་གི། ཆུ་དེ་ལྟ་བུ་ཡིན་ཟིག་གི། འདྲུད་འཐེན་འཕྲུལ་འཁོར་ལྟ་བུ་ཡིན་ཟིག་གི། རླངས་འཁོར་ལྟ་བུ་ཡིན་ཟིག་གི། བུ་རུ་རུ་རུ་འགྱོ་དགོས་ཟིག་གི། འུར་སྒྲ་དང་བཅས་ཏེ་ཡར་ར་བུད་སོང་ཚར་ཐལ་ཟེར་བཏང་ན། འུར་སྒྲ་དེ་བཅག་ནས་དེ་ནས་ཁུར་ཀ་ཟ་གི་བུད་སོང་ཟིག་གི། འུར་སྒྲ་ཧོར་གི་བཅག་མི་དགོས་ནི་དེ་མོ་རིམ་པ་ཡིན་ནི་མ་རེད། ཁུར་ཀ་འུར་སྒྲ་བཅག་བཞིན་དུ་འགྲོ་དགོས་ནོ་གཉིས་ཀ་དུས་མཉམ་ཡིན་ནི་གི། འུར་སྒྲ་དང་བཅས་ཏེ་སོང་ཟེར་དེ་མོ་བཤད་ནི། མིག་བགྲད་དེ་བལྟས་ཟེར་བཏང་ན། མྱིག་གི་འདི་རེད། མྱིག་ཁ་ཕྱེ་ནས་བལྟས་ད་འོག་གི་ཟེར་གྱི་རེད་དེ། དེ་གཉིས་ཀ་མིག་བགྲད་དེ་བལྟས་ཟེར་བཏང་ན་དེ་གཅིག་ཆར་དུ་མཚམས་སྦྱར་བ་ལྟ་བུ་རེད། མདའ་འཕངས་ཏེ་ཕོག་ལྟ་བུ། མདའ་འཕངས་པའི་རྗེས་སུ་ཟེར་གོ་གི། འཕངས་པའི་ཟེར་རྒྱུ་ས་གི་རྫ་ན་བ་ཁ་ཕྱེ་དགོས་ནི་རེད། ད་འདི་ན་ཁ་བཙུམ་བཏང་། དེ་བ་དེའི་ཁ་དེ་ཁ་ཤོར་ཡི་གོ་གི། དེ་མོ་དེ་རེད་དེ། མདའ་འཕངས་པའི་ཟེར། དེ་ས་གི་རྫ་རེད། མདའ་འཕངས་པའི་རྗེས་སུ་ཕོག་དགོས་ལྟ་བུ། འཕངས་པ་ཕོག་པ་རིམ་ཅན་ཡིན་ཟེར་གོ། དེ་མདའ་འཕངས་བཏང་ནས་ཕོག་བཏང་ནི་རེད་དེ། ཕོག་བཏང་དེ་ལག་པ་འཕེན་གྱི་མེད་གི་མོ་དེ། རིམ་ཅན་ཡིན། ཕོག་པ་རིམ་ཅན་ཡིན་པའི་ཟེར། ཡིན་པའི་ཟེར་ནས་དེ་ནས་དེའི་འཕྲོ་ན་ཤར་དུ་འཇོག་དགོས་གི། འདི་སུ་ཡིན་པའི་ཟེར་གོ་ནོ་དེ་རྒྱུ་མཚན་སྟོན་པ་རེད། བ་ས་བཞག་པའི་དེ། དེའི་འཕྲོ་རྒྱུ་མཚན་སྟོན་པ་རེད། རྒྱུ་མཚན་སྟོན་པའི་དེའི་འཕྲོ་ཟེར་བྱེད་སྒྲ་ལྟ་བུ་རེད། བྱེད་སྒྲ་དང་འདྲ་བའི་རྒྱུ་མཚན་སྟོན་པའི་ཕྲད་ཅན་དེ་ཡིན་པའི་ཟེར་གོ་ནོ་དེ། དེ་སྒྲ། དེ་སྒྲ་དེ་ལ་རིམ་ཅན་དུ་མཚམས་སྦྱོར་བའི་ལྷག་བཅས་ཟེར་ལ་ཟེར་གོ། རིམ་ཅན་ཡིན། གཤོག་པ་བརྐྱངས་ཏེ་འཕུར་ལྟ་བུ། གཤོག་པ་རྐྱོང་བ་དང་འཕུར་བ་དུས་མཉམ་ཡིན་ཏེ། དུས་མཉམ་ཡིན་ལྟ་བུ། དེ་སྒྲ་ཅིག་ཅར་དུ། ཅིག་ཅར་དུ་མཚམས་སྦྱོར་བའི་ལྷག་བཅས་ཡིན་ཟེར་རོ་ཟེར། ད་དེ་མོ་ཟེར། ལྷག་བཅས་ཀྱི་སྐབས་ཀྱི་དེ་མོ་ཟེར། གཉིས་པ་དམ་བཅའ་བའི་ལྷག་བཅས་ནི། ཚིག་དེ་དམ་བཅའ་བ་དེའི་གསལ་བྱེད་དམ་སྒྲུབ་བྱེད་འདྲེན་པའི་ཟེར། འདྲེན་འདི་མགོ་ན་འགྲེང་བུ་ཟིག་ངེས་འདི་ནག་ཐིག་ཟིག་མི་ཅང་མེད་གི། སྒྲུབ་བྱེད་འདྲེན་པའི་ལྷག་བཅས་ཡིན་ལ། སྒྲུབ་བྱེད་འདྲེན་པའི་ལྷག་བཅས་ཡིན་དགོས། དམ་བཅའ་བའི་ལྷག་བཅས། དཔེར་ན་རྒྱུ་མཚན་འདྲེན་པ་དང་ངེས་ཚིག་འདྲེན་པ་ནི། རྣམ་གྲངས་ཀྱི་དབྱེ་བ་འདྲེན་པ་གསུམ་ཡོད་གི། ད་གཉིས་པ་ལྷག་བཅས་ཀྱི་དུས་ཚོད་ཟིག་གི། དམ་བཅའ་བའི་ལྷག་བཅས་དེ་ལ་དབྱེ་བ་གསུམ་ཡོད་གི། རྒྱུ་མཚན་འདྲེན་པ་དང་ངེས་ཚིག་འདྲེན་པ་དང་རྣམ་གྲངས་ཀྱི་དབྱེ་བ་འདྲེན་པ་སྟེ་དུས་ཚོད་གསུམ་ཡོད་གི། དང་པོ་ནི་འདིར་རྒྱུ་མཚན་འདྲེན་པ་ཅན་པོ། སྒྲ་མི་རྟག་སྒྲ་འདི་མི་རྟག་སྟེ་སྐྱེ་བའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་སྐྱེ་བའི་ཕྱིར་ཟེར་བཏང་ན། སྒྲ་མི་རྟག་པ་རེད། ཡིན་པའི་རྒྱུ་མཚན་སྐྱེ་བ་རེད་མོ་དེ་ལྟར་ཟེར་རྒྱུ་རེད། སྐྱེ་བ་ཟེར་རྒྱུ་དེ་ཁྱོད་མི་རྟག་པ་ཟེར་རྒྱུ་དེ་འདུས་བྱས་ཐམས་ཅད་ངོ་བོ་ཐམས་ཅད་སྐད་ཅིག་སྐད་ཅིག་ལ་འཇིག་གོ་ནི་རེད། རྒྱུ་རྐྱེན་འདིས་སྐྱེ་བ་ཐམས་ཅད་པོ་མི་རྟག་པ། སྐྱེ་བ་ཟེར་གོ་ནོ་དེ་ངོ་བོ་ཐམས་ཅད་ཀྱི་མྱིང་ང་སྐྱེ་བ་ཟེར་རྒྱུ་རེད་དེ། རྒྱུ་མང་ཙམ་རྒྱུ་ལས་སྐྱེས་ནི་ཟིག་ག་སྐྱེ་བ་ཟེར་རྒྱུ། ཆི་རེད་ཟེར་བཏང་ན་ངོ་བོ་དེ་གྲུབ་པ་ལ་རྒྱུ་མང་ཙམ་མ་ཚོགས་པ་མང་བ་ནི་རེད། རྒྱུ་མང་ཙམ་ཚོགས་ནས་དེ་འཕྲོ། རྒྱུ་མང་ཙམ་ཚོགས་ནས་དེ་ཁུར་ཀ་གྲུབ་བཏང་ནི་རེད། དཔེར་ན་མྱུ་གུ་ལྟ་བུ་ཡིན་ཟིག་གི། རྒྱུ་མང་མང་ཙམ་ཚོགས་ནས་དེ་ཁུར་ཀ་གྲུབ་ནི་རེད། དཔེར་ན་འདིའི་མདུན་ཅོག་ལྟ་བུ་ཡིན་ཟིག་གི། ཁུར་ཀ་རྒྱུ་མང་ཙམ་ཚོགས་ནི་རེད། འདི་ཤིང་ཟིག་དགོས་གི། ཁང་བཟོ་རྒྱུ་ཤིང་བཟོ་ཟིག་དགོས་གི། དེ་ལས་སྐྱེད་གི་ལག་ཆ་ཟིག་དགོས་གི། དེ་བཀོད་པ་ཡིན་ནི་སེམས་མ་དྲན་ནི་ཟིག་དགོས། རྒྱུ་མང་ཙམ་ཚོགས་ནས་དེ་འདིའི་མདུན་ཅོག་འདི་གྲུབ་ནི་རེད། དེ་གི་འདི་འདུས་བྱས་རེད་ཟེར་གྱི་རེད། འདུས་བྱས་ཟེར་གྱི་རེད། འདུས་བྱས་ཟེར་གྱི་རྒྱུ་མང་ཙམ་སུ་ར་འདུས་ནས་ལས་བཏང་ནི་རེད། ད་དེ་མོ་ཟེར། ཁང་བ་འདི་ལྟ་བུ་ཡིན་ཟིག་གི། རྒྱུ་ཚོགས་ལྟ་བུ་ལ་ཡིན་གྱི་ཟིག་གི་ར་འདུས་བྱས་རེད། འདིའི་རྒྱུ་ས་རྡོ་ད་མང་ཙམ་དགོས་གི། འདིའི་སོ་ཕག་འདྲ་མང་ཙམ་དགོས་གི། དེའི་ལས་ནི་གི་བཟོ་བ་ཟིག་ག་ར་དགོས་གི། དེའི་ཁུར་ཀ་རྒྱུ་ཆ་དེ་མོ་མང་ཙམ་འཛོམས་དགོས་ནོ་གི། དེ་མང་རྒྱུ་ཆ་མང་རྒྱུ་མང་ཙམ་འདུས་ནས་ལས་བཏང་ནོ་འདུས་བྱས་ཟེར་གྱི་རེད། ཚིག་སུ་ར་བསྡུས་པ་ཡི་བཏང་ན་བྱས་པ་ཟེར་ནས་འདུས་དེ་བླངས་ནས་བྱས་པ་ཟེར་བཏང་ནོ་ལྟར། ངོ་བོ་དང་སྐྱེ་བ་གཉིས་ཀ་དོན་གཅིག་རེད་ཟེར། མཚན་ཉིད་ཡིན་ན་ད་བྱང་ཆུབ་དེ་རེད། མཚན་ཉིད་པ་ཟིག་ཡིན་བཏང་ན། ད་ཁྱོད་སློབ་གྲྭ་བ་གསར་བ་ཟིག་ཡིན་ན། རྒན་པ་ཟིག་ཡིན་ན་ཤེས་རྒྱུ་རེད། དེ་གསར་བ་ཟིག་ཡིན་ན་དེ་ར་ཤེས་རྒྱུ་དཀའ་མོ་ཟིག་ཡིན་ད། ངོ་བོ་དང་འདུ་བྱེད་གཉིས་གཅིག་ཡིན་ཟེར་གྱི། འདུ་བྱེད་ཟིག་རྒྱུ་མང་དུ་ཚོགས་ནས་ལུས་ནི་ཟིག་ཡིན་དུས་ཐ་སོ་ན་ཁིར་ཀ་མི་རྟག་པ་ཡིན་ནི་རེད། སྐད་ཅིག་སྐད་ཅིག་ལ་ངོ་བོ་གཞན་དུ་འགྱུར་ནས་འགྱོ་ནི་རེད། ད་འགྱུར་རྒྱུ་མེད་ར། ནམ་མཁའ་གི་ལྟ་བུ་ཡིན་ནི་ཧྲ་བཟང་སེ་འདུག་འཇོག་རྒྱུ་དེ་མོ་ཡོད་ནི་མ་རེད། ངོ་བོ་གཞན་དུ་འགྱུར་གི་འགྱུར་གི་འགྱོ་རྒྱུ་རེད། དེ་བཞིན་དུ་དེ་འཕྲོ་ཟིག་གི་ད། མི་རྟག་སྟེ། སྒྲ་ཆོས་ཅན། མི་རྟག་སྟེ་སྐྱེ་བའི་ཕྱིར་ཟེར་བཏང་ན། ཁིར་ཀ་འདུ་བྱེད་རེ་མོ་མི་རྟག་པ་ཡིན་དགོས་གི་ཟེར་རྒྱུ་མཚན་བཀོད་པ། མི་རྟག་སྟེ་ཟེར་གོ་ནོ་དེ་དམ་བཅའ་བའི་ལྷག་བཅས། དམ་བཅའ་བའི་ལྷག་བཅས་འདི་ལ་དེའི་གོང་གི་དེ་ཡིན་ད་མིན་ད་འདས་པ་ཡིན་མི་དགོས་གི། ཚིག་དེ་འདས་པ་ཡིན་མི་རྟག་སྟེ་ཟེར་བཏང་ན་གི་མིན་ད། དེ་ལས་གཞན་པའི་ལྷག་བཅས་ཐམས་ཅད་ལ། གོང་གི་དེ་དུས་གསུམ་གྱི་ནང་ནས་ཡོད་ས་དེ་ཡིན་དུས་ད་སོ་དུས་གསུམ་གྱི་ནང་གི་འདས་པ་ཁོ་ན་འཇོག་དགོས་གི་ཟེར་རྒྱུ་དེ། དེ་ངས་གསལ་བཤད་ཡིན་ནི་ཡིན། སྔོན་གྱི་ཡིག་ཆ་གོང་མ་རྣམས་ལ་དེ་ཚོ་ཟིག་གི་རྟགས། དེ་སྐད་བཏགས་པ་རྣམས་ལ་བརྟགས་ནས་དེ་ཚོ་ཟིག་གི་བཤད་ནི་ཡིན་མ་གཏོགས་ལོག་ལོག་མ་རེད། དེ་མོ་ཟིག་ཡིན། དེ་དོ། རྒྱུ་མཚན་གསུམ་པ་ལ་མི་རྟག་སྟེ་སྐྱེ་བའི་ཕྱིར་ལྟ་བུ་སྟེ། མི་རྟག་པ་ཡིན་པར་དམ་བཅས་ཏེ། མི་རྟག་སྟེ་ཟེར་བཏང་ན་དམ་བཅས་བཏང་ནི། མི་རྟག་སྟེ་ཟེར་བཏང་མི་རྟག་པ་རེད་ཟེར་བཏང་། དམ་བཅས་པའི་ལྷག་བཅས་ཟེར་སྐྱིད་པོ་ལྟ་བུ། དེའི་རྒྱུ་མཚན་དུ་སྐྱེ་བ་ནི་སྟེ་སྒྲས་འདྲེན་པ་རེད། ད་རྒྱུ་མཚན་འདྲེན་པ་ཟེར་གོ་ནོ་དེ་རེད་ཡ། སྐྱེ་བ་ནི་མི་རྟག་སྟེ་ཟེར་གོ་ནོ་སྟེ་སྒྲས་ལྷག་མ་འདྲེན་གོ་ནི། ལྷག་མ་གང་འདྲེན་གི་ཟེར་ན་སྐྱེ་བའི་ཕྱིར་ཟེར་རྒྱུ་དེ་འདྲེན་གོ་ནི། དེའི་ལྷག་བཅས་ཟེར་གོ་ནོ་ཚིག་གི་ལྷག་མ་ཟེར་ཡོད་ནོ་དེ་ཚུར་ར་འདྲེན་གོ་ནོ་དེ་གི་ལྷག་བཅས་ཟེར་རྒྱུ་རེད། ད་ལྟ་རྒྱུ་མཚན་འདྲེན་པ་རེད། གཉིས་པ་ནི་ངེས་ཚིག་འདྲེན་པ་རེད། ངེས་ཚིག་ཟེར་ན་སྒྲ་བཤད་ཟེར་ན་གཅིག་རེད། སྒྲ་བཤད་ཟེར་ན་གཅིག་རེད། ངེས་ཚིག་འདྲེན་པ་ནི་འདི་ལ་གསར་བྱུང་ཞེས་བྱ་སྟེ། གསར་དུ་བྱུང་བའི་ངོ་བོ་ཡིན་པས་སོ་ཟེར་བཏང་ན། འདིའི་སྟེ་སྒྲ་གི་ཡར་ནང་གི་དེ་གསར་བྱུང་ཟེར་གོ་ནོ། དཔེར་ན་རླུང་འཁོར་ལྟ་བུ་ཡིན་ཟིག་གི་འདི་གསར་བྱུང་རེད་ཟེར། འདི་ལ་གསར་བྱུང་ཞེས་བྱ་སྟེ་ཟེར། དེའི་མྱིང་དེ་གསར་དུ་བྱུང་བའི་ངོ་བོ་ཡིན་པས་སོ་ཟེར་བཏང་ན། འདིའི་ངེས་ཚིག་གམ་སྒྲ་བཤད་འདྲེན་གོ་ནོ་གསར་བྱུང་ཟེར་བཤད་གོ། ཁ་སང་ར་གཅིག་བཤད་བཏང་ར། ངས་ཁྱེད་ཚོ་སྒྲ་བཤད་དང་ངེས་ཚིག་གཉིས་ཀ་གཅིག་རེད། འདོད་རྒྱལ་གྱི་མིང་ཐམས་ཅད་ལ་སྒྲ་བཤད་ཡོད་ནི་མ་རེད། དཔེར་ན་ཉི་མ་ཟེར་བཏང་ན་དེ་སྒྲ་བཤད་ཅིག་ཡོད་ནི་མ་རེད། འདོད་རྒྱལ་གྱི་མིང་རེད། ཡ་ཉི་མའི་མྱིང་ཚ་ཟེར་ཅན་ཟེར་གོ་ནོ་དེ་རྗེས་གྲུབ་ཀྱི་མིང་རེད། དེ་ངེས་ཚིག་ཡོད་བཏང་ནི་རེད། སྒྲ་བཤད་ཡོད་བཏང་ནི། ཨོ་ཉི་མ་ཆོས་ཅན། ཁྱོད་ལ་ཚ་ཟེར་ཅན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། འོད་ཟེར་ཚ་བའམ་སྲེག་པར་བྱེད་པས་སོ་ཟེར་གྱི་འདི་འདྲ། འོད་ཟེར་ཚ་བོ་ཡིན་པས་སོ་ཟེར་བཏང་ན་ཆོག་འདྲ་བོ་རེད། ད་དཔེར་འཇོག་ཚུལ་ལྟར། ཟླ་བ་ཟེར་བཏང་ན་འདོད་རྒྱལ་གྱི་མིང་རེད། དེ་ངེས་ཚིག་ཡོད་ནི་མ་རེད། དེ་འདི་གི་འདི་མོ་ཟིག་གི་ཟེར་ནི་ཡོད་ནི་མ་རེད། ཟླ་བ་ལ་དེ་ཚོ་རི་བོང་ཅན་ཟེར་ནི། རི་བོང་ཅན་ཟེར་ཤེས་པ་ནང་རི་བོང་གི་གཟུགས་འདི་འདྲ་རི་མོ་བཀྲ་བོ་བྲིས་ཡོད་ནི་དེ་གི་རི་བོང་ཅན་ཟེར་བཏང་ནི། དེ་གི་དེ་རྗེས་གྲུབ་ཀྱི་མིང་རེད། ཟླ་བ་ལ་རི་བོང་ཅན་ཟེར་ཤེས་པོ་རྗེས་གྲུབ་ཀྱི་མིང་རེད། ཟླ་བ་ཆོས་ཅན། ཟླ་བ་ལ་རྗེས་གྲུབ། ཟླ་བ་ལ་རི་བོང་ཅན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་ཀྱི་ངོ་ལ་རི་བོང་གི་གཟུགས་ལྟ་བུ་ཡོད་པས་སོ་ཟེར་གྱི་ད་དེ་མོ་ཟེར་གྱི་བཏང་ན་ད་རྗེས་གྲུབ་རེད། རྗེས་གྲུབ་ཀྱི་མིང་ཟེར་གོ་ནོ་དེ་རེད། དེའི་འདོད་རྒྱལ་གྱི་མིང་ཟེར་གོ་ནོ་དེ་ཁིར་ཀ་ངེས་ཚིག་དང་སྒྲ་བཤད། ངེས་ཚིག་དང་སྒྲ་བཤད་ཟེར་ན་བཤད་རྒྱུ་ཡོད་ནི་མ་རེད། ངེས་ཚིག་འདྲེན་པ་ཟེར་གོ་དུས་ད་དེ་མོ་ཟེར་ཡ། སྒྲ་བཤད་དུ་བཞག་ན་དེ་མོ་ཟེར་ཡ། འཕགས་པ་དགྲ་བཅོམ་པ་ཞེས་བྱས་ན་ཁྱོད་ལ་དགྲ་བཅོམ་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཉོན་མོངས་པའི་དགྲ་བཅོམ་པས་སོ་ཟེར་ན་དེ་མོ་རེད་དེ། ཡ། དེ། བྱང་སེམས་འཕགས་པ་ཆོས་ཅན། ཁྱོད་ལ་འཕགས་པ་ཞེས་བརྗོད་པའི་ཡོད་དེ། རྒྱུ་མཚན་ཡོད་དེ། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པའི་ཕྱིར་ཟེར། ད་དེ་མོ་ཡི་འཇོག་རྒྱུ་རེད་ད། དེ་དེ་མོ་ཡོད་རྒྱུ་རེད། དེ་རྟ་ཟེར་བཏང་ན་ཁིར་ཀ་རྟ་ཟེར་བཏང་ན་རྗེས་གྲུབ་ཀྱི་མིང་རེད། དེ་རྟ་ཟེར་བཏང་ན་དེ་རེད། རྟ་ལ་དེ་ཚོ་ཟིག་གི་མགྱོགས་འགྲོས་ཅན་ཟེར་རྒྱུ་ནི། རྟ་ལ་མགྱོགས་འགྲོས་ཅན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། རྟ་གོམ་འགྲོས་ཧ་ཅང་མགྱོགས་པས་སོ་ཟེར། དེ་མོ་ཟེར་གི་རེད། ཟོག་ཟེར་བཏང་ན་ཟོག་ཟེར་བཏང་ན་དེ་ཁིར་གི་འདོད་རྒྱལ་གྱི་མིང་རེད། སྒྲ་བཤད་ཀྱང་ནི་མ་རེད། ཟོག་ལ་རྐང་བཞི་ཟེར་ནི། རྐང་བཞི་ཟེར་སྐྱིད་པོ་རྐང་ལག་བཞི་བོ་ཐང་འཛིང་ནས་འགྱོ་གོ་ནོ་དེ་ཟེར་ནི། དེ་སྦྲུལ་ཟེར་བཏང་ན་དེ་ཚོ་ཟིག་གི་འདོད་རྒྱལ་གྱི་མིང་རེད། དེ་ཅིག་སྒྲ་བཤད་ཡོད་ནི་མ་རེད། སྦྲུལ་གི་མྱིང་བྲང་འགྲོ་ཟེར་ནི། དེ་བྲང་འགྲོ་ཟེར་སྐྱིད་པོ་ཁྱེར་གྱི་ན་ཐང་ཁ་ད་ཐང་བརྒྱ་ནུར་ནས་འགྱོ་གོ་ནོ་དེ་གི་ཟེར་ནི། དེ་སྒྲ་བཤད་ཡོད་ནི་རེད། རྗེས་གྲུབ་ཀྱི་མིང་རེད། སྦྲུལ་ལ་བྲང་འགྲོ་ཟེར་གོ་ནོ། ལྕེ་གཉིས་པ་ཟེར་གོ་ནོ། གླང་ཆེན་ཟེར་བཏང་ན་ཁིར་ཀ་གླང་ཆེན་ཟེར་བཏང་ན་ཁིར་ཀ་འདོད་རྒྱལ་གྱི་མིང་རེད། སྒྲ་བཤད་ཡོད་ནི་མ་རེད། ངེས་ཚིག་ཡོད་ནི་མ་རེད། དེ་གི་གླང་ཆེན་གི་མྱིང་གཉིས་འཐུང་ཟེར་ནི། གཉིས་འཐུང་ཟེར་སྐྱིད་པོ་རྗེས་གྲུབ་ཀྱི་མིང་རེད། ཁིར་ཀ་བཏགས་ནི་རེད་དེ། དེ་རྒྱུ་མཚན་ཡོད་འདིར་ཁྱེར་ཟེར་བཏང་ན་རྩྭ་གི་ནང་ན་ཀོ་རོ་རོ་ཆི་ཟིག་ག་ཡེར་ཟི་ལངས་བཏང་ནས་དེ་གི་དེ་ཁ་ནང་མ་ར་ཤོ་རོ་རོ་སྡུག་འཇོག་ནི་རེད། ཁུར་གི་རྔ་གི་འདི་ཁ་ནང་མ་ར་སྡུག་ནི་དེ་ཆི་ད་དེ་རིང་མཐོང་གོ་ཟེར། ཨ་མྱེས་མཐོང་བོ་ཟེར་རྒྱུ་ཁ་འདྲ་གཉིས་ཀ་གི་མཐོང་གོ་གི་ཅན་པོ་ཡིན་ཡང་ཨ་མྱེས་མཐོང་བོ་ཟེར་བཏགས་ནི་རེད་ད། དེ་མོ་ཡིན་ནི་ཁུར་ཀ་སྒྲ་བཤད་ཡོད་ས་ད་དེ་མོ་སྒྲ་བཤད་ཡོད་ས་མང་ང་ཡོད་ནི། དེ་ལྐོག་མདོག་དང་ལྐོག་ཤལ་ལ་སོགས་པའི་བདག་ཉིད་ཅན་ཟེར་བཏང་དུས་ད་སོགས་ཡང་རྗེས་གྲུབ་རེད། ཟོག་ཟོག་ཟེར་བཏང་ན་འདོད་སྦྱར་གྱི་མོ་རེད། མདོག་དང་ལྐོག་ཤལ་ལ་སོགས་པ་འདུ་བའི་བདག་ཉིད་ཅན་ཟེར་བཏང་དུས་ཟོག་ཁུར་ཀ་རེད། མནོག་ཟེར་གོ་ནོ་དགའ་བ་གི་དུས་སུ་ཟིག་ཟོར་ཟོར་ཚོ་ནོ་དེའི་མྱིང་རེད། རྔ་མོང་ཡིན་རྒྱུ་ཟིག་གི་འབྲས་བུ་ཟིག་གི་གཉིས་ཡོད་ནི་རེད། དགའ་བ་ན། ཟོག་ཡིན་རྒྱུ་ཟིག་གི་འབྲས་བུ་སྒུར་སྒུར་ཟིག་མིན་ད་དེ་དེ་མོ་ཟོར་ཟོར་ཆེ་བས་ནི་རེད་ད། རྔ་མོང་འདྲ་འདྲ་བས་ནི་རེད་ད། དེའི་མྱིང་མནོག་ཟེར། ལྐོག་ཤལ་ཟེར་གོ་དུས་འདི་མ་ར་ཨ་ཆུ་མྱི་ཡིན་རྒྱུ་ཟིག་གི་འདི་རི་ལི་མ་ར་མོ། ལྐོག་མ་འདི་རི་ལི་མ་ར་མོ། ཟོག་ཡིན་རྒྱུ་ཟིག་གི་དེ་མ་ར་ཟོར་ཟོར་ཟིག་ག་འདི་མོ་ཟིག་སྐྱེས་ནི། དེ་ངོ་མ་ར་སྤུ་སྐྱེས་ནི་ཡིན་ད་འོ་གོ་མོ། དེ་ད་ཅི་ད་དེའི་མྱིང་ལྐོག་ཤལ་ཟེར་ད་ར་དེ། དེ་ད་སོ་རྗེས་གྲུབ་ཀྱི་མོ་རེད། ནག་དང་ལྡན་ཞིང་ལྐོག་ཤལ་ཡོད་པའི་རྒྱུ་མཚན་གྱིས། དེ་ནག་དང་ལྐོག་ཤལ་འདུ་བའི་བདག་ཉིད་ཅན་ཞེས་བརྗོད་པའི་ཕྱིར་དེ་དེ་མོ་ཟིག་ཆོག་ནི། ད་དེའི་རིགས་འགྲོ་ཡིན་ནི་ད་ཁྱེད་ཆོས་སྦྱར་ཤེས་དགོས་གི། ཤེས་བྱ་མཐའ་མེད་པ་རེད། དེ་འཕྲོ་ཟིག་རྩོམ་པའི་ཚེ་ན་ཤེས་བྱའི་རྣམ་གྲངས་ཟེར་རྒྱུ་དེ་ཡིན་མི་ཉན་གི། ཅིག་རྩོམ་དགོས་བསམ་དུས་ཤེས་བྱ་ཐམས་ཅད་པོ་ཚར་རྒྱུ་དེ། ཡི་གེ་བྲིས་ན་ཤེས་བྱ་མང་མང་ཡོད་ནི་རེད། དེ་མོ་རེད། རྩོད་པའི་ཚེ་ན་ཁ་ལག་སྙུང་གསུམ་ཟེར་དེ་རྩོད་པ་ཡི་སྒོ་ཟིག་ཡར་ལོག་འདུག་དུས་ཁ་ལག་སྙུང་གསུམ་པོ་འདར་གྱི་འདིར་ཡིན་ནི་ཟིག་ཟིག་འདར་གོ་དེ་ཡིན་ཉན་ནི་མ་རེད། སྙུང་གསུམ་ཚིག་གཅིག་བཤད་ཡོད་གོ་ནི་རེད། དེ་འཆད་པའི་ཚེ་ན་གློ་ནད་ཐོག་ཏུ་འབབ། གཞན་ལ་ཆོས་སུ་བཤད་རྒྱུ་དང་ད་བཤད་རྒྱུ་མི་ཉན་ཟིག་ལ་ཁ་ཡིན་ནི་ད་ཐོག་དེ་འཆད་པའི་ཚེ་ན་གློ་ནད་ཐོག་ཏུ་འབབ་པའི་རྒྱུ་དེ་ཡོང་ནི་རེད། རྩོམ་པའི་ཚེ་ད། དཔེ་བརྗོད་འཇོག་དུས་ད་རྩོམ་འཇོག་དགོས་ནི་རེད། རྩོམ་པའི་ཚེ་ན་ཤེས་བྱའི་རྣམ་གྲངས་ཟེར་རྒྱུ། ཤེས་བྱའི་རྣམ་གྲངས་དེ་ཟེར་རྒྱུ། ཤེས་བྱའི་རྣམ་གྲངས་དེ་མང་ནི་རེད། ཧ་ལ་ཇེ་མང་ཇེ་མང་བཏང་ནས་ད། རྒྱལ་བོ་དེ་ཚོ་ཟིག་གི་རྒྱལ་བོ་ཆེན་པོའི་གན་མཛོད་ལྟ་བུ་ཀློག་ནས་ནང་གི་ཆི་མོ་ཙམ་ཀློག་ན་ཚར་རྒྱུ་མེད་ནི་ཟིག་དགོས་ནི་རེད། ད་དེ་མོ་ཟིག་ཡིན་དེ་རྩོམ་འཇོག་དགོས་དེ་མོ་ཟིག་རེད་དེ། ད་ལྟ་འདི་ད་ལྟ་བུ་རེད་དེ། གསར་དུ་བྱུང་བའི་ངོ་བོ་ཡིན་འདྲེན་པའོ། གསུམ་པ་ནི་དཔེར་ན་དབང་པོ་ནི་ལྔ་སྟེ། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་ཀྱི་དབང་པོ་ལྟ་བུའོ་ཟེར་གོ། རྣམ་གྲངས་གཞན་འདྲེན་པ་རེད། ད་དཔེར་ན་དབང་པོ་ནི་ལྔ་སྟེ་ཟེར་བཏང་ན་དབང་པོ་ལ་རྣམ་གྲངས་ཀྱི་ཁ་ཆགས་སུ་ཡོད་ཅིང་། དེ་གང་རེད། ད་ལྔ་སྟེ་ཟེར་ན་སྟེ་གི་དོན་དང་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་རྣམས་སོ་ཟེར་བཏང་ན་དེ་རྣམ་གྲངས་འདྲེན་པ་རེད། དེ་སོ་སོ་ལྟ་བུ། དེ་གསུམ་ནི་མི་རྟག་པར་དམ་བཅའ་བ། དེ་གསུམ་རེད། ཡར་ནང་གི་མི་རྟག་དེ་ཅིའི་ཕྱིར་ཟེར་གོ་དུས་མི་རྟག་པར་དམ་བཅའ་བ། གསར་བྱུང་ཟེར་བར་དམ་བཅའ་བ། དམ་བཅས་པ་དང་། དམ་བཅས་པ་ལ་དེ་འཕྲོ་ཟིག་གི་ངེས་ཚིག་འདྲེན་པའི་དམ་བཅའ། གསར་བྱུང་ཟེར་བར་དམ་བཅས་པ་དང་། དབང་པོ་ལ་ལྔ་ཡོད་པར་དམ་བཅས་པའི་རྒྱུ་མཚན་གྱིས་བར་གྱི་ལྷག་བཅས་རྣམས་ལ་དམ་བཅའ་བའི་ལྷག་བཅས་ཟེར་རོ། དེ་གསུམ་ཀ་ནི་དམ་བཅའ་བའི་ལྷག་བཅས་རེད། གསུམ་མི་ཡོད་དོ། གསུམ་པ། གཞན་འདྲེན་པའི་ལྷག་བཅས་ནི་དཔེར་ན། འདི་ནི་ར་གན་ཏེ་འདི་ནི་གསེར་རོ་ཟེར་བཏང་ན། ར་གན་ནི་རག་རེད། འདི་དེའི་འཕྲོ་ཟིག་གི་ར་གན་རེད། འདི་གསེར་རེད་ཟེར་གོ་གི། ར་གན་ཏེ་ཟེར་བཏང་དུས་ར་གན་མ་ཡིན་པ་ཅིག་ཕྱི་སོ་ན་བཤད་རྒྱུ་ཡོད་དོག་ནི་རེད། གཞན་འདྲེན་གོ་ནི་རེད། འདི་ནི་ཞ་ཉེ་སྟེ་འདི་ནི་དངུལ་ཡིན་ནོ་ལྟ་བུའོ་ཟེར་གོ་གི། ད་གཞན་འདྲེན་པ་ཟེར་གོ་ནོ་གཞན་ཟེར་གོ། འདི་ནི་ངའི་ཁང་བ་སྟེ་འདི་ནི་ཁོ་བོའི་ཁང་བ་ཡིན་ནོ་ཟེར། ད་དེ་མོ་བཤད་རྒྱུ་རེད། ས་འདི་ཆད་ནི་ངེད་ཅག་གི་ས་ཡིན་ཏེ། ངེད་ཅག་གི་ས་སྟེ་འདི་ཕན་ཆད་ནི་གཞན་ཕྱོགས་ཀྱི་ས་ཡིན་ནོ་ཟེར་གྱི་འདུག་ད་དེ་མོ་ཡི་དཔེ་སྦྱར་ནས་དེ་འཕྲོ་ཟིག་གི་གང་སྦྱར་བཏང་ན་སྦྱར་རྒྱུ་ཁ་མི་ད་ཡོད་དོ་ནི་རེད། དེ་དེ་མོ་རེད། ལྟ་བུའོ་ཟེར། བསྡུ་བ། རྣམ་པ། སྦྱར་བ། ལྷག་བཅས་རྣམས་ཀྱི་ཁྱད་པར་ནི། ད་འདི་ཚོའི་ཁྱད་པར་དུ་མ་བཤད་ན་ཡང་དེ་གི་ནོར་འགྱོ་ནི་རེད། བསྡུ་བ་ཟེར་གི་ཁྱད་པར་ནི། འདི་བསྡུ་བ་འདི་ཁྱད་པར་ནི། ལྷག་བཅས་རྣམས་ཀྱི་ཁྱད་པར་ནི། སྦྱར་བ་དོན་སྔ་མ་ཉིད་ཡང་བསྐྱར་བསྡུས་པ་ཙམ་ཡིན་ལ་ཟེར། སྦྱར་བ་ཟེར་གོ་ནོ་དོན་ངོ་མ་བོ་དེ་ཧོར་གི་ཧོར་བཤད་ཡིན་ནི་རེད། ད་སྦྱར་བ་དེ་མོ་ཟིག་རེད་ཟེར་གྱི་རེད། རྣམ་པ་ཟེར་གོ་དུས་ཆི་ཟེར་བཏང་ན། དོན་སྔ་མ་ཉིད་བསྡུས་པ་མ་ཡིན་པར་སྔ་མའི་སྟེང་དུ་དོན་གཞན་ཞིག་བསྣན་ནི་རེད་ཟེར། ད་ངས་བཤད་ཚུལ་གི་དེ་གི་ཁྱེད་ཆོས་གོ་དགོས་ཀྱི། སྔ་མའི་སྟེང་ད་ཡང་ཧོར་གི་དོན་ཚན་དུ་བསྣན་ནི་རེད་ཟེར། བསྡུ་བ་ནི་དོན་སྔ་མ་བསྡུས་པ་དང་དོན་སྔ་མའི་སྟེང་དུ་གཞན་ཞིག་བསྣན་པ་མ་ཡིན་པར། བྱ་བ་དང་བྱེད་པ་དང་དགག་པ་དང་སྒྲུབ་པ་ལ་སོགས་པའི་ཁྱད་པར་རྣམས། དོན་སྔ་མ་དོན་སྔ་ཕྱིར་སྦྱོར་བར་བསྡུ་བ་ཡིན་ལ། དེའང་དོན་གྱི་གཞི་སྔ་མར་གང་སྦྱར་བའི་བྱ་བ་ལ་སོགས་པའི་ཁྱད་པར་དེ་དག་ ཕྱི་མར་ཡང་དེ་ཕྱི་མར་ཡང་དེ་འཕྲོ་ཟིག་གི། ཕྱི་མར་ཡང་དེ་སྦྱར་བའི་བྱ་བ་ལ་སོགས་པའི་ཁྱད་པར་དེ་དག་ཕྱི་མ་ཡང་ངེས་ཅན་དུ་སྦྱོར་བ་སྟེ། དཔེར་ན་བོད་མིས་འཛུགས་སྐྲུན་བྱས་ཏེ། སོག་པོས་ཀྱང་འཛུགས་སྐྲུན་བྱེད་དོ། འཛུགས་སྐྲུན་བྱེད་པ་ནི་དེ་འཕྲོ་ཟིག་གི་དོན་སྔ་ཕྱི་གཉིས་ཀའི་ཐོག་ཚུར་བསྡུས་བཏང་ནས་ད་འཛུགས་སྐྲུན་བྱེད་པའི་ཁྱད་ཆོས་དེ། དཔེར་ན་བོད་མིས་འཛུགས་སྐྲུན་བྱས་ཏེ་སོག་པོས་ཀྱང་འཛུགས་སྐྲུན་བྱེད་དོ་ཞེས་པ་ལྟ་བུ། བྱ་བའི་ཁྱད་པར་འཛུགས་སྐྲུན་བྱེད་པ་གཞི་གཉིས་ཀ་ལ་སྦྱར་ནས་གཉིས་ཀའམ་གང་རུང་ལ་སྒྲུབ་ཚིག་སྦྱར་རུང་གི་ཟེར་ཡོད་གི། དེ་བོད་མིས་འཛུགས་སྐྲུན་བྱས་ཏེ་སོག་པོས་ཀྱང་འཛུགས་སྐྲུན་བྱེད་དོ་ཟེར་རྒྱུ་སྡུད་པ་རེད་དེ། སོག་པོས་ཀྱང་འཛུགས་སྐྲུན་བྱེད་དོ་ཀྱང་སྒྲ་དེ་སྡུད་པ་རེད་དེ། གཉིས་ཀ་ལ་སྦྱར་རུང་གི་ཟེར་རྒྱུ། ཁྱད་གཞི་ཐུན་མོང་དུ་དགོས་ནི་རེད། མི་ཐུན་མོང་མིན་ན་དེ་གཉིས་ཀ་སྦྱར་ས་མི་འགྱོ་ནི་རེད། སྒྲུབ་ཚིག་སྦྱར་རུང་གི། དེ། བོད་མིས་འཛུགས་སྐྲུན་བྱེད་དོ་སོག་པོས་ཕྱུགས་འཚོ་ཞེས་དང་ད་སྒྲུབ་ཚིག་སྦྱར་མི་རུང་ནི་རེད་ཡ། བོད་མིས་འཛུགས་སྐྲུན་བྱེད་དོ་སོག་པོས་ཀྱང་ཕྱུགས་འཚོ་ཞེས་དང་ན་ཁྱད་ཆོས་ཁ་ཁ་རེད། དེ་ཀྱང་སྒྲ་སྦྱར་ནས་གཅིག་གཅིག་ག་གོ་རྒྱུ་མེད་ནི་རེད་དེ། ཀྱང་སྒྲ་སྦྱར་མི་རུང་ནི་རེད། ད་དེ་མོ་ཟེར། དེ་སོག་པོས་ཀྱང་ཕྱུགས་འཚོ་ལྟ་བུ་འཛུགས་སྐྲུན་བྱེད་པ་དང་། དེའི་ཕྱུགས་འཚོ་བ་གཉིས་དེ་གཞི་གཅིག་ཏུ་དེ་འཕྲོ་ཟིག་གི་སྦྱར་མི་རུང་ནི་རེད། ད་དེ་མོ་ཟིག་རེད་དེ། དེའི་འཛུགས་སྐྲུན་བྱེད་པ་དང་ཕྱུགས་འཚོ་བ་ཁྱད་པར་མི་མཐུན་པའི་གཞི་མི་མཐུན་པ་སྒྲུབ་ཚིག་སྦྱར་མི་རུང་ངོ་། ལྷག་བཅས་ནི་ཁྱད་པར་གཅིག་ལྟ་བུ་གཞི་ཐ་དད་དུ་མ་ལ་སྦྱོར་བའི་ངེས་བཟུང་མི་དགོས། དེ་ལ་མི་དགོས། དོན་སྔ་མ་མ་རྫོགས་པར་ལྷག་མ་ཡོད་པ་ཙམ་སྟོན་པའོ་ཟེར། དོན་སྔ་མ་མ་རྫོགས་པར་ལྷག་མ་ཡོད་པ་ཙམ་སྟོན་པ། ད་དེ་མིན་གི་ཅང་བཤད་རྒྱུ་མེད་གི། དེ་མོ་ཟེར། ད་འདི་ལྷག་པ་ལྷག་བཅས་དེ་ལ་ཁྱེད་ཀྱིས་དང་མོ་ཅིག་འདང་རྒྱབ་ར། བཀག་ནི་བཀག་ནི་ངས་བར་གི་ཐུན་མོང་མ་ཡིན་པ་ད་དཔེར་འཇོག་རྒྱུ་ཟིག་གི་དམ་བཅའ་བའི་ལྷག་བཅས་ལ། དེའི་13་གི་དབྱེ་བ་ཡོད་ན་འདས་པ་ཁོ་ན་འཇོག་མི་དགོས་གི་མ་གཏོགས་གཞན་ལ་དགོས་གི་ཟེར་གྱི་འདྲ་འདྲ་དུ་འདི་ནང་མ་ཐོན་ནི་འདྲ་འདྲ་དེ་མོ་དུ་སེམས་མ་བཟོད་འཛིན་གྱི་འདྲ་འདྲ། ད་འདི་ཆོག་དབྱེ་བ་ཆུ་བོ་ཞིབ་མོ་ཤེས་རྒྱུ་ཟིག་མ་གཏོགས་དེ་དུ་མ་མེད་གི། དེ་ནས་འབྱེད་སྡུད་སོགས་བཤད་པ་འདི་ཅི་ག་སྐྱོན་མེད་གི། འབྱེད་སྡུད་སོགས་བཤད་པ་ལ་རྗེས་འཇུག་གི་ཡི་གེ་བཅུ་བོ་ལ་མ་ཡིག་སྦྱར་བ། འགྲམ་ངམ་འགྲམ་ནི་བ་མ་འམ་རམ་ལམ་སམ་ཆ་བོ་10་ཐམ་པ་བོ་དེར། ད་སྔ་ན་མི་དགོས་གི་ནི་རེད། ད་ཅི་ཡོད་གི། ད་དགོས་རྒྱུ་དགོས་དོ་ནི། ད་དྲག་གི་དབང་གིས་ཐོབ་པ་ཙམ་དང་11་སྟེ་འབྱེད་སྡུད་གཉིས་ལ་འཇུག་ཅིང་། མང་མཐའ་གང་ལ་འབྱུང་བ་ནི་འདི་རེད། འབྱེད་སྡུད་སྐབས་སུ་རྗེས་འཇུག་སྤྱིར་རང་འགྲེལ་མ་ཡིག་སྦྱར་བ་དང་། ད་དྲག་ཐོབ་མཐར་ད་དང་སྦྱར་ཞེས་པ་ལྟར། རྗེས་འཇུག་བཅུ་བོ་མཐར། རང་འགྲེལ་མ་ཡིག་ཐོབ་པ་དང་། མཐའ་མེད་པའི་མཐར་ཨ་ཡིག་ལ་མ་ཡིག་སྦྱོར་ཞིང་། ད་དྲག་ཅན་མཐར་ད་ཡིག་ལ་མ་ཡིག་སྦྱར་བར་བྱ་ལ། རྣམ་དབྱེ་གཅིག་ལས་རྣམ་གྲངས་དུ་མར་འབྱེད་པ། རྟག་པ་དང་འབྲེལ་བའི་སྒོ་ནས་རྣམ་གྲངས་གཞན་དང་འབྱེད་པ། གདམས་པའི་ངོས་ནས་རྣམ་གྲངས་གཞན་དང་འབྱེད་པ་སྟེ་གསུམ་མོ་སྟེ། ཆ་བོ་གསུམ་མོ་སྟེ། དང་པོ་ནི་དཔེར་ན་ཕུང་པོ་ནི་ལྔ་སྟེ། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པའོ་ལྟ་བུ་དེ་ཟེར་གོ། ད་གཟུགས་དང་ཚོར་བ་འདུ་ཤེས་འདི་ཆོ་བ་ར་དེ་ཚོ་ཟིག་གི་ཁུར་ཁེ་རེ་བཤད་ན་ཐ་སྙད་ཀྱི་མིང་གི་རིགས་པ་རེད་ལ། ད་འདི་བྱ་བ་རྣམ་གྲངས་སུ་ཅན་པོ་བཤད་དང་གི་ཚོགས་ཀྱི་འདུ་ཤེས་སམ། རྣམ་པར་ཤེས་པའོ་དེ་རྒྱུ་དུ་དེ་དབྱེ་གཞི་གཅིག་ལས་རྣམ་གྲངས་དུ་མར་འབྱེད་པ་རེད་དེ། ཕུང་པོ་གཅིག་པོ་ལས་དབྱེ་བ་དུ་མ་ཟིག་ཡོད་ནོ་དེ་རེད། དེའི་རྣམ་པར་ཤེས་པའོ་ལྟ་བུ་དང་། དབང་པོ་ལྔ་སྟེ་མིག་གམ་རྣ་བའམ་སྣ་ལྕེའམ་ལུས་སོ་ལྟ་བུ་དང་། སྣའམ་ལུས་སོ་ལྕེ་དང་། གཉིས་པ་ནི་དེའི་འཕྲོ་ཟིག་གི་ད་དྲི་བའི་སྒོ་ནས་རེད་འདི། རྟག་པ་དང་དྲི་བའི་སྒོ་ནས་རྣམ་གྲངས་གཞན་དང་འབྱེད་པ་ནི། ནད་ལས་ཐར་རམ་མི་ཐར། ངས་སྨན་དེ་འཐུང་ན་ནད་ལས་ཐར་རམ་མི་ཐར་ཟེར་བཏང་ན་རྟག་པ་ཡི་སྒོ་ནས་རེད། དྲི་བ་ཡི་སྒོ་ནས་རེད། རམ་དེ་རེད། ཐར་རམ་མི་ཐར་ཟེར། ད་བོད་ལ་འདི་མོ་ཡིན་ནི་དྲི་ཚིག་འདི་མོ་མང་ཡོད་དང་ནོ་གི་འདི་ཡིར་ཟིག་ག་སྦྱར་ན་ཆགས་ནོ་གི་བོད་སྐད་ཀྱི་ཐོག་པ་དེ་རེད། ཤེས་རབ་ཆེའམ་མི་ཆེ་ལྟ་བུ། གསུམ་པ་ནི་དེའི་འཕྲོ་གདམས་ངག་རེད། གདམས་ངག་ཡིན་དང་གསེར་ལེན་ནམ་དངུལ་ལེན་དུ་ཟེར་གོ་བ། ད་ཁྱོད་གདམས་ངག་ཡིན་ནི་ད། དེའི་འཕྲོ་ཟིག་གི་གསེར་ལེན་རྒྱུ་ཡིན་ན་དངུལ་ལེན་རྒྱུ་ཡིན་གྱི་ཧ་ར། གསེར་ལེན་ནམ་ཟེར་གོ་དུས་ནམ་དེ་རེད་དེ། གསེར་ལེན་ནམ་དངུལ་ལེན། ཟས་དགོས་སམ་གོས་དགོས་ལྟ་བུའོ་ཟེར་བ། འདི་གདམས་ངག་གི་ཚིག་རེད། འདི་ཚོ་ད་དྲག་གི་ཧོང་གི་ད་སྐྱོན་མེད་གི། དེའི་འཕྲོ་སྡུད་པ་ལའང་གསུམ་ཡོད་དེ། ཕྱོགས་གཅིག་ཏུ་སྡུད་པ། སྔ་མར་སྦྱར་བའི་ཆོས་ཕྱི་མར་སྦྱར་བ་སྡུད་པ། ཕྱི་མར་སྦྱར་བའི་ཆོས་སྔ་མར་སྦྱོར་བ་སྡུད་པའོ། དང་པོ་ནི་གསེར་རམ་དངུལ་ལམ་ཟངས་སམ། དེའི་འཕྲོ་ཟིག་གི་ལྕགས་ནི། ལྕགས་ནི་རིན་པོ་ཆེའོ་ལྟ་བུ་ཟེར། ད་དེ་རིན་པོ་ཆེ་དེ་དེ་ཚོ་སྔ་མ་ཆོ་སྦྱར་བཏང་ནི། ལྕགས་ནི་རིན་པོ་ཆེའོ་ལྟ་བུ། གཉིས་པ་ནི་མུ་ཏིག་ནི་རིན་ཐང་ཆེ་སྟེ་ཟེར། སྔ་མར་སྦྱར་བའི་ཆོས་ཕྱི་མ་ལ་སྦྱར་བ་རེད། མུ་མེན་རྣམས་ཕྱི་རུ་ཡོང་ངོ་ལྟ་བུ་ཟེར་གོ། མུ་མེན་ཟེར་གོ་ནོ་རིན་པོ་ཆེ་ཟེར། ལྟ་བུ་ཟེར། གསུམ་པ་ནི་མུ་ཏིག་གམ་མུ་མེན་རྣམས་ཕྱི་རུ་ཡང་རིན་ཐང་ཆེའོ་ཟེར་ཡོད་གི། ད་ཕྱི་མར་སྦྱར་བའི་ཁྱད་ཆོས་དེ་ཉིད་སྔ་མར་སྦྱར་བ་ལྟ་བུ་དང་། ད་དྲག་གི་དབང་གིས་ཐོབ་པ་འཛིན་ཏམ་བྱིན་ཏམ་གྱུར་ཏམ་བཀའ་སྩལ་ཏམ་ལྟ་བུའོ་ཟེར་ཡོད། དེ་ཡི་དང་དེའི་ཐག་སོ་དེའི་འགམ་ངམ་འདམ་ནམ་བ་མ་ཨམ་རམ་ལམ་སམ་ཆུ་བོ་བསྒྱུར་ཚུལ། ད་སྐྱོན་མེད་གི། ཨ་ཐུར་གི་ཅང་གནད་འགག་ཅང་མེད་གི། ད་རྣམ་དབྱེ་ལྔ་བ་སོགས་བཤད་པ་ཅན་པོ་རྣམ་དབྱེ་ལྔ་བའི་ཐོག་ཨ་ཐོན་ད་དེ་འགམ་ངམ་འདམ་ནམ་བ་མ་ཨམ་རམ་ལམ་སམ་ཆུ་བོ་འདི་རྣམ་དབྱེ་དང་པོ་ལས་འཕྲོས་པ་རེད། རྣམ་དབྱེ་དང་པོ་ལས་འཕྲོས་པ་དེ་མགོ་ངོ་མདོ་མདོ་འོ་མོ་འོ་རོ་ལོ་སོ་ཅན་པོ་དང་འདི་ཚོ་གཅིག་རེད། རྣམ་དབྱེ་དང་པོ་ལས་འཕྲོས་པ་རེད། ཚིག་ཕྲད་གཞན་རྣམས་དེ་གང་ལས་གང་ལས་འཕྲོས་པ་དང་ཁྱད་པར་ཟིག་ཡོད་ནི་རེད། ད་དེ་མོ་ཟིག་རེད། ད་དེ་རིང་རྣམ་དབྱེ་ལྔ་བ་སོགས་བཤད་པའི་མགོ་ཅན་པོ་དེ། རྣམ་དབྱེ་བརྒྱད་ཀྱི་ནང་གི་ད། དེ། གཉིས་པ་ལུས་སུ་བྱ་བ་དང་། བཞི་བ་དགོས་ཆེད་རེད། དེ་བདུན་པ་གནས་གཞི། རྣམ་དབྱེ་བརྒྱད་ཀྱི་ནང་དུ་ཆ་བོ་ད། སུ་རུ་ཏུ་ན་ལ་ཆ་བོ། འཇུག་ས་གཅིག་ནོ་གི་མཉམ་ཚིག་གཅིག་ག་བཤད་ནི་རེད། ད་རྣམ་དབྱེ་བརྒྱད་པོ་ཁ་འཕྲོ་བོ་ནས་རིམ་པ་ཡིན་ནི་མ་བཤད་ལ། དེ་ཆོ་འཇུག་པ་གཅིག་ནོ་གི་མཉམ་ཚིག་གཅིག་ག་བཤད་ན་རྩ་བ་ན་དེ་ཆོ་མཉམ་ཚིག་གཅིག་ག་བཤད་ནི་ལུས་དང་ཆེད་དང་དེ་ཡང་གནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་ནས་དེའི་རྩ་བ་ན་དེ་ཡི་བཤད་ནི་རེད། དེ་གི་དེའི་འདི་དེའི་འཕྲོ་ནས་ད། དེ་གསུམ་པ་བྱེད་པ་ར་བཞི་བ་དགོས་ཆེད། འདི་གསུམ་པ་བྱེད་པ་ར་དྲུག་པ་འབྲེལ་སྒྲ་གཉིས་ཀ་ཡང་འཇུག་པ་གཅིག་ནོ་གི་ད། དེ་གི་མཉམ་དུ་བཤད་བཏང་ནི་རེད། དེ་གི་དེ་རྣམ་དབྱེ་ལྔ་བ་འབྱུང་ཁུངས་ཁིར་ཀ་འཕྲོས་དང་བཅས་པ་ཡང་ཁིར་ཀ་སྐོར་དུ་བཤད་རྒྱུ་ཡོད་ནི་རེད། དེ་རྣམ་དབྱེ་ལྔ་བ་འབྱུང་ཁུངས་འཕྲོས་དང་བཅས་པ་ཡང་ཟུར་དུ་བཤད་ནས་རྩ་བ་ན་སློབ་དཔོན་ཐོན་མིས་རྣམ་དབྱེ་བརྒྱད་གཏན་ལ་ཕབ་ནི་རེད། ད་ཁོང་རིགས་ཐབས་མཁས་པའི་དབང་གིས་བཤད་སྲོལ་ད་དེ་ཡིན་ནི། ཕྱོགས་གཅིག་ཏུ་འདྲ་བ་རྣམས་ཕྱོགས་གཅིག་ཏུ་བསྡུས་བསྡུས་རྩ་བ་ན་བཤད་ནི། དེ་མོ་རེད། རྩ་བ་ཉུང་ཉུང་ཙམ་ཡོད་ནི་མ་རེད། ད་ཧ་ཅང་གནད་ཆེན་པོ་དེ་མོ་ཡི་ཞིབ་མོ་ཡི་བཤད་ནི་ཁོང་སོང་ཁོང་རིག་གནས་ལ་མཁས་པའི་རྒྱུ་མཚན་གྱིས་དེ་མོ་ཡིན་ནི་རེད། རྣམ་དབྱེ་ལྔ་བ་སོགས་བཤད་པ་དེའོ། གནས་ལུགས་གཉིས་ནི་རྣམ་དབྱེ་ལྔ་བ་འབྱུང་ཁུངས་དང་། དགར་བ་དང་སྡུད་པ་གསུམ་ལ་འཇུག་པ་ལས་ཟེར་གོ། ད་གནས་ལུགས་གཉིས་ནི་རྣམ་དབྱེ་བརྒྱད་ཀྱི་ནང་གི་རྣམ་དབྱེ་ལྔ་བ་འབྱུང་ཁུངས་ལ་འཇུག་གི། ཡ་དེ་ལས་འཕྲོས་པ་གི་དགར་བ་ལ་འཇུག་གི། སྡུད་པ་ལ་འཇུག་གི། འདི་རྩ་བའི་དངོས་སུ་གསུངས་བཞག་ནི་རེད། རྩ་བ་སྡུད་པ་ལ་འཇུག་པ་གསུམ་ལས། དང་པོ་རྣམ་དབྱེ་ལྔ་བ་འབྱུང་ཁུངས་ལ་འཇུག་པ་ནི། དེ་འཕྲོ་གཞི་གང་ཞིག་ལས་གང་ཞིག་བྲལ་བའམ་འབྱུང་བ་སྟོན་པའི་དོན་དུ་འཇུག་ལ་ཟེར། དེའི་དོན་དུ་ཆི་ཟེར་ན་གཞི་གང་ཞིག་ལས་གང་ཞིག་བྲལ་བའམ་ཟེར་བཏང་ནོ། འདི་སྒྲ་གཞུང་ན་ར་དེ་འཕྲོ་བྲལ་བའམ་སློང་བ་དེ་སོགས་ཟེར་ཡོད་ནི། རྣམ་དབྱེ་ལྔ་བའི་དོན་ནི་དེ་ང་དྲི་བ་ཟིག་ཡོད། ངས་དེའི་དྲིས་ལན་བསམ་པའི་རང་མདོངས་ཟེར་ནི་ཟིག་མཚོ་སྔོན་སློབ་གསོའི་ཐོག་ག་མཚོ་སྔོན་སློབ་གསོའི་ཐོག་ག་བཞག་ཐལ། དེའི་ནང་ན་རྣམ་དབྱེ་ལྔ་བ་གི་དོན་དག་རེད། དེའི་བྲིས་ནོ་གི་གཞན་གི་བྲིས་ནོ་གི་དེ་གི་ལན་རེ་འདེབས་རྒྱུ་ཡོང་ནས། དེ་གི་སྒྲ་གཞུང་བ་སྦྱར་ནས་མ་ར་བཤད་ཡོད། དེ་གི་དེའི་གང་ཞིག་ལས་བྲལ་བའམ་འབྱུང་བ་སྟོན་པ་ཟེར་ཡོད། དེ་ལས་བྲལ་བའམ་འབྱུང་བ་སྟོན་པ་ཟེར་གོ་གི། འབྱུང་བ་སྟོན་པའི་དོན་དུ་འཇུག་ལ་ཟེར་གོ་གི། ད་དཔེར་ན་ཅིག་མར་ནང་ན་རི་ལས་ནམ་མཁའ་ལས་ཆར་བབས་ཟེར་བཏང་ན། བྲལ་བ་ཟེར་རྒྱུ་དེ་ཆར་ནམ་མཁའ་ན་སྤྲིན་གྱི་ནང་དུ་གནས་བསྡད་ཡོད་ན། དེ་མར་བབས་བཏང་དུས་ཐ་སོ་ནམ་མཁའ་དང་བྲལ་ནས་ས་གཞི་ལ་བབས་ནི་རེད། འབབ་ས་བོ་ས་གཞི་རེད། ས་གཞི་ལ་བབས་ནི་རེད། དེ་གི་བྲལ་བའམ་ཟེར་བཏང་ན་འགྲིག་ནི་རེད། རི་ལས་ཆུ་བྱུང་ཟེར་བཏང་ན་འབྱུང་ཁུངས་རེད། རི་དེ་ནས་མར་དེ་ཐང་བ་དེ་འཕྲོ་བབས་ནི་རེད། རི་དེ་ལས་བྲལ་བཏང་ནི་རེད། བྲལ་བའམ་ཟེར་བཤད་པོ་དེ་གི་རེད། བྲལ་བ་ཟེར་རྒྱུ། ད་དེ་ཚོ་སློང་བ་ཟེར་བཤད་པོ་གང་རེད་ཟེར་བཏང་ན། དཔེར་ན་ནམ་མཁའ་ནས་དེ་འཕྲོ་ཆར་བབས་ན། ནམ་མཁའ་ནས་ཆར་ལྕི་བའི་དབང་གིས་མར་ས་ཐོག་ཏུ་ལྷུང་བ་ར་གོ་བཏང་ནི། དེ་སྒྲ་གཞུང་ན་ལྷུང་བ་ར་བཟོས་ཡོད་ནི་རེད། ལྷུང་བ་ར་བཟོས་ཡོད་ནི། དེ་རི་གི་ངོས་ནས་མར་ར་ཆུ་ཡོང་ན། རི་དང་བྲལ་ནས་རི་ལས་གཞན་གྱི་ཆར་འགྱོ་གོ་ནོ་གི་བྲལ་བ་ཟེར་ན་ཆོག་ནི་རེད། ལྷུང་བ་ཟེར་ན་ཆོག་རེད། ཆུ་ཐུར་དུ་འགྲོ་བ་ཆོས་ཉིད་ཀྱི་རིགས་པ་ཡིན་ནི་དང་ནི་རེད། རི་ནས་མར་ལྷུང་ནས་དེ་ཚུར་ར་མར་ར་བུད་ཡོང་ནོ་དེ་གོ་ནི་རེད། དེ་བཞིན་དུ་དེའི་འབྱུང་ཁུངས་འདྲ་འདྲ་བོ་དེ་མོ་ཟིག་རེད། དཔེ་དེ་བཞིན་དུ་འབྱུང་ཁུངས་གཞན་དང་གཞན་ན་ད་མར་ར་སོང་ན་དཔེ་བརྗོད་ཀྱི་ཐོག་གི་ཤེས་དགོས་ནི་རེད། གཞི་གང་ཞིག་ལས་གང་ཞིག་བྲལ་བའམ་འབྱུང་བ་སྟོན་པ་ཟེར་གོ་ནོ་དེ་དོན་དུ་དེ་རེད། དེའི་དོན་དུ་འཇུག་ལ་ཟེར་གོ་ནི། འབྱུང་ཁུངས་ཟེར་རྒྱུ་དེ་མོ་ཟིག་གི་དོན་དུ་འཇུག་གི་ཟེར་གི། དེ་དག་འཕྲལ་རང་དབང་ཅན་ཡིན་ཞེས་བརྗོད་ཚུལ་རྗེས་འཇུག་གི་ཁྱད་པར་ལ་མི་ལྟོས་པར་ཐམས་ཅད་ཀྱི་མཐར་ཅི་རིགས་པར་སྦྱར་བར་བྱ་སྟེ། ཅི་རིགས་པར་སྦྱར་བར་བྱ་སྟེ་ཟེར་བཏང་ན་ད། གནས་ལུགས་གཉིས་ཀྱི་ཅི་རིགས་ཟེར་བཏང་ན་གནས་ལུགས་གཉིས་ཀ་གང་རུང་ཁུར་གི་རྗེས་འཇུག་ལ་ལྟོས་མི་དགོས་པར་གང་ན་སྦྱར་ན་ཆོག་ནི་རེད། དེ་གི་རྗེས་འཇུག་སྦྱོར་ཚུལ་རྗེས་འཇུག་གི་ཁྱད་པར་ལ་མི་ལྟོས་པར་ཐམས་ཅད་ཀྱི་མཐར་ཅི་རིགས་པར་སྦྱར་བར་བྱ་སྟེ་ཟེར་རྒྱུ་དེ་རེད། དཔེར་ན་ནམ་མཁའ་ནས་ཆར་བབས་ཟེར་བཏང་ན་ནས་སྒྲ་བཞག་ན་ཆོག་ནི་རེད། ནམ་མཁའ་ལས་ཆར་བབས་ཟེར་བཏང་ན་དེ་ལས་སྒྲ་བཞག་ན་ཆོག་ནི་རེད། འདི་ནམ་མཁའ་ནི་འབྱུང་ཁུངས་རེད། ཆར་གི་འབྱུང་ས་བོ་དེ་རེད། དེའི་འབྱུང་རྒྱུ་བོ་གང་རེད་ཟེར་བཏང་ན་ཆར་རེད། ད་རྣམ་དབྱེ་ལྔ་བ་འབྱུང་ཁུངས་དེ། དེ་འཕྲོ་འབྱུང་ཁུངས་དེ་འབྱུང་ཁུངས་ཟེར་ན་འདྲ་གི། དེ་འབྱུང་བའི་གཞི་ཟེར་ན་འདྲ་གི། འབྱུང་བའི་གཞི་དང་འབྱུང་བྱ་འབྱུང་རྒྱུ་འབྱུང་བྱ་གཉིས་ཀ་དེ་འཕྲོ་སོ་སོར་སྟོན་པའི་རྣམ་དབྱེ་ཡིན་པའི་རྒྱུ་མཚན་གྱིས། སོ་སོར་རྣམ་པར་དབྱེ་བ་ཡིན་པའི་རྒྱུ་མཚན་གྱིས་དེ་རྣམ་དབྱེ་ཟེར་བཏང་ད། དཔེར་འཇོག་རྒྱུ་ཟིག་གི་ནམ་མཁའ་ནས་ཆར་བབས་ཟེར་བཏང་ན། ནམ་མཁའ་འབྱུང་ས་བོ་ཡིན་བཏང་ནོ་དེ་ནས་སྒྲ་དེ་གི་ཐོན་དགོས་ནི་རེད། དེ་གི་ཆར་བབས་པ་ནི་འབྱུང་རྒྱུ་ཡིན་དགོས་ནོ་འབྱུང་བྱ་ཡིན་དགོས་ནོ་དེ་གི་དེ་ནས་སྒྲ་གི་སྟོན་རྒྱུ་རེད། དེ་ཡིན་བཏང་ན་ནས་སྒྲ་དེ་དེ་ཚོ་འབྱུང་བའི་གཞི་དང་འབྱུང་བྱ་གཉིས་ཀ་སོ་སོར་འབྱེད་པའི་དེ་ནས་སྒྲ་ད་ལས་སྒྲ་དེ་གི་སྟོན་དགོས་ནོ་གི་དེ་གི་དེ། དེ་རྣམ་པར་དབྱེ་བ་ཟེར་རྒྱུ་པོ་རྣམ་དབྱེ་ཟེར་རྒྱུ་པོ་རྒྱུ་མཚན་དེ་མོ་ཟིག་རེད་དེ། ད་ས་གཞི་འབྱུང་ཁུངས་རེད། ས་གཞིའི་ནང་ན་ས་བོན་གྱི་ངོ་བོར་སའི་ནང་ན་ཐིམ་བསྡད་ཡོད་རྒྱུ། དེ་ལས་ཡར་ས་ཐོག་ཏུ་བྲལ་ནས་སའི་དེ་འཕྲོ་ཟིག་གི་ངོ་ལས་བྲལ་ནས་ཡར་སྐྱེ་ཡོང་ནོ་དེ་ལོ་ཏོག་འཁྲུངས་ཟེར་རྒྱུ་རེད། དེའི་ས་གཞི་ནི་དེ་གཞི་གང་དེ་གཞི་རེད། དེ་འབྱུང་སའི་གཞི་རེད། དེའི་ལོ་ཏོག་ནི་འབྱུང་བྱ་རེད། དེའི་བར་གྱི་ནས་སྒྲ་གི་འབྱུང་བྱ་དང་འབྱུང་གཞི་གཉིས་ཀྱི་ཁྱད་པར་འབྱེད་གོ་ནོ་གི་འདི་རྣམ་དབྱེ་ཟེར་གྱི་རེད། དེའི་ས་གཞི་ནས་ལོ་ཏོག་འཁྲུངས་ཟེར་དང་དུ་དེའི་འདི་ས་གཞི་ལས་ལོ་ཏོག་འཁྲུངས་ལྟ་བུ་འབྱུང་ཁུངས་དང་། རྟ་ཐོག་ནས་ལྷུང་། རྟ་ཐོག་ལས་ལྷུང་། སྟན་ལས་ལྡང་ཟེར་གོ་གི། སྟན་ནས་ལྡང་ཟེར་རྒྱུ་འདི་མགོ་ན་ཆི་ཟིག་བཞག་གཏོང་གི། ཨོ་གི་གུ་མ་དགོས་ནི་རེད། སྣོག་དགོས་གི། མགོ་ན་ཅིག་མ་རྟགས་ཡོད་གི་ར། མགོ་ན་གི་གུ་ཟིག་ཡོད་ནི་ཡིན་པ་གི། གི་གུ་དེ་མི་དགོས། དེ་སྟན་ལས་ལྡང་ཟེར་ན་ཡར་ར་ལངས་ནོ་མྱིང་རེད། དེ་ལྡང་ཟེར་གི་གུ་བཞག་བཏང་ན་འཕུར་ནོ་མྱིང་འདྲ་འགྲོ། དེ་ཆུ་སྐྱར་ལྡང་ཟེར་ནོ་དེ། ཆུ་སྐྱར་ལས་ནི་ཆུ་སྐྱེས་ལྟར། དུ་བ་ལས་ནི་མེ་སྐྱེས་ལྟར་ཟེར་གོ་ནོ་དེའི་ཁ་འདྲ་འདྲ་བོ་ཆུ་སྐྱར་ལྡང་ཟེར་གོ་ནོ་དེ་ལོག་འགྱོ་ནི་རེད། དེ་གི་འདི་གི་གུ་མི་དགོས་ནི་རེད། སྟན་ནས་ལྡང་ཟེར་བཏང་ན་ཡར་ར་ལངས་ནོ་མྱིང་རེད། སྟན་གི་ཐོག་ནས་ཡར་ར་ལངས་བཏང་ནོ་མྱིང་རེད། སྟན་ནས་ལྡང་། སྟན་ལས་ལངས་ཟེར་བཏང་ན་གཅིག་རེད། ལྟ་བུ་འབྱུང་ཁུངས་ཡིན་ལ་ཟེར་གོ། ལྟ་བུ་འབྱུང་ཁུངས་ཡིན་ལ། རྩོད་ལྡན་ཕྱོགས་ནས་འདི་ལྟར་གསུངས་ལྟ་བུ་ཡང་འབྱུང་ཁུངས་ཡིན་ནོ་ཟེར་གོ་གི། ད་དཔེར་ན་རྩོད་ལྡན་ཕྱོགས་ནས་འདི་ལྟར་གསུངས་ཟེར་ནས་སྒྲ་དེ་བཞག་བཏང་ན། དེའི་གསུང་དེ་འབྱུང་ས་བོ་རྩོད་ལྡན་གི་ཁ་ནང་ནས་ཡོང་ནོ་གི་དེ་ཡིན་ནོ་ཟེར་གོ། ད་དཔེར་འཇོག་རྒྱུ་ཟིག་གི་རྗེ་བདག་ཉིད་ཆེན་པོའི་ཞལ་ནས་འདི་ལྟར་གསུངས་ཟེར་གྱི་འདྲ་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་འདི་ལྟར་གསུངས་ཟེར་གྱི་འདུག་གི། ཞལ་ནས་ཟེར་རྒྱུ་པོ་དེ་ཅིག་ཞེ་ས་ཡིན་ནི་རེད། ཞེ་ས་ཡིན་ནི་རེད། ད་དེ་འདི་ལྟར་གསུངས་ཟེར་གོ་ནོ་གསུང་རྒྱུ་བོ་དེ་འབྱུང་བྱ་རེད། འབྱུང་ས་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ཟེར་བཏང་ན་དེ་མོ་རེད། ད་རྩོད་ལྡན་ཕྱོགས་ཀྱི་ཞལ་ནས་ཟེར་བཏང་ན། རྩོད་ལྡན་ཕྱོགས་དེ་དེའི་འཕྲོ་འབྱུང་ས་བོ་རེད། རྩོད་ལྡན་ཕྱོགས་ཀྱི་ཞལ་དེ་འབྱུང་གཞི་རེད། དེའི་གསུང་རྒྱུ་བོ་དེ་འབྱུང་བྱ་རེད། དེ་ར་དེའི་འཕྲོ་འབྱུང་ཁུངས་ཡིན་དགོས། དེའི་འཕྲོ་དེ་བསྟན་པ་ཡིན་ནི་ཡིན་གི་ཡིན་གི་གོ་ནི་དེའི་འཕྲོ། ཡ། ཅིག་ཅིག་ཅིག་བླ་མ་རིན་པོ་ཆེ་ནས་གསུངས་ཟེར་གྱི་འདྲ་འདྲ། དེ་འབྱུང་ཁུངས་དག་ཡིབ་གི་དེ་སྦྱར་ནས་ཡིན་གི་ཡིན་གི་བུད་ཡོང་ན་ར། ད་དེང་སང་ཡིན་གི་ཡིན་གི་འབྱུང་ཁུངས་གི་ནས་དེ་ཧ་ ཕལ་ཆེར་སྲིད་པ་བྱེད་པ་འདྲ་ཟིག་ག་ལོག་སོང་། དཔེར་འཇོག་རྒྱུ་ཟིག་གི་ད་བཀྲ་ཤིས་ནས་ཕུལ་ཟེར་གྱི་ཡི་གེ་བསྐུར་ན་དེ་མོ་འབྲི་ཆོག་བཀྲ་ཤིས།